ཚང་མ་ལོ་ཡང་སྒོས་བྱས་པ་ལ་བཀྲ་ཤིས་བདེ་ལེགས། ད་ང་ཚོང་ཁང་ནང་ལ་བསྡད་ཡོད། ད་ཆུ་ཚོད་7་དང་ཕྱེད་ཀ་ཙམ་རེད། དགོང་དག་གི་ད། ཆུ་ཚོད་7་དང་ཕྱེད་ཀ་ཙམ་རེད་ར། ད། དེ་རིང་ང་ཉི་མ་ཉིན་གང་འདི་ཚོང་ཁང་ནང་ལས་ཀ་བྱེད་རག་ཡོད་མ་རེད། ལས་ཀ་བྱེད་མེད་ར། ག་རེ་ལབ་ན། ཞོགས་ཀས་ང་ཚོ་གི་གྲོང་པ་སྐྱེ་དམན་ཅིག་གི་ཧས་བྷེན་གྲོངས་འདུག་ར། ད་མདང་དགོང་དག་གྲོངས་ཡོད་ཟེར་ར། ཡང་གྲོངས་ཡོད་ད། ང་ད་ཞོགས་ཀས་མ་ཧ་གོ་མ་ཟེར་ར། ད་ཞོགས་ཀས་འོ་མ་ལེན་པར་འགྲོ་དུས་ཙམ་པ་ནི། རྒྱ་གར་སྐྱེ་དམན་ཁ་ཤས་ཤིག་ད་སྐད་ཆ་བཤད་འདུག་ད་ར་ཡང་། ཨ་ནི་ཁོ་རང་ཚོ་གིས་ང་ལ། ད་ང་ལ་ཐུག་པ་དང་འདྲ་ལབ་ཤག་ད་ཁྱེད་རང་ཧ་གོ་སེ། འདི་ང་ཚོ་གྲོང་པ་སྐྱེ་དམན་ཁོང་ཚོ་གཅིག་གྲོངས་འདུག་ཨ་འདྲ་ལབ་ཤག་ད་ར། ནི་ད་ང་ཧ་གོ་མ་སོང་ལབ་ད་ར། ད་ང་སྒང་ཁང་པ་སྒང་ལ་བསྡད་ཡོད་ར་ཡང་ད། ཞེ་དྲག་ཧ་གོ་མི་འདུག་ར། ད་མི་གཞན་པ་ཚོ་ག་རེ་ག་རེ་བྱས་ཡོད་མེད་འདྲ་ད་ཞེ་དྲག་ང་ཧ་གོ་མ་སོང་ད། ངེད་ཀྱིས་ང་ཧ་གོ་མ་སོང་སུ་གྲོངས་རེད་འདྲ་ལབ་ཡིན་ད་ར། ཨ་ནི་འདྲ་འདྲ་ཅིག་གི་འདི་ཇུ་ཡ་ལ་ས་ཆ་ཅིག་ང་ཚོ་ངོ་ཤེས་པ་ཅིག་ཅིག་འོང་དེ་གི་ཧས་བྷེན་གྲོངས་རེད་ཟེར། དགོང་དག་ག་རེ། ཧོབ་སྐྱེ་མེད་ཧར་ཊི་ཨ་ཊེག་འདྲ་བྱས་རེད་ལབ་ཟེར། གྲོངས་རེད་ལབ་ཟེར་ན་ཁྱེད་རང་། ཁྱེད་རང་འགྲོ་གི་ཡིན་པས། འགྲོ་གི་ཡིན་པས་འགྲོ་ཞིག་ལབ་ཟེར་ར། ངས་ལ་ད་ཧོན་ད་ང་། ང་འགྲོ་གི་ཡིན་ལབ་ད་ར། ད། འདི། ང་ཁྱོད་ལ་ཆུ་ཚོད་ག་ཚོད་རེད། ཆུ་ཚོད་9་འགྲོ་ཞིག་ལ་ཁོང་ཚོ་སྐད་བཏང་ག་སླེབས་སོང་། འགྲོ་ན་ནི་ཤོག་ང་ཚོ་མཉམ་དུ་འགྲོ་ལབ་ཟེར་ད་འགྲོ་ཡིན། འགྲོ་དུས་ཙམ་ཨ་ནི། ད་འགྲོ་ས་དེ་བྱོས་ར་ཁང་པ་བྱོས་ར། འོང་དུས་ནང་ལ་ཨ་མ་མི་དཔེ་མང་པོ་འདུག་ར། ནང་ལོགས་ལ་ད་འཛུལ་མེད་ད་ར། ཕྱི་ལོགས་ལ་དཔེ་མང་པོ་འདུག་མི། ད་ཕུང་པོ་དེ་མ། སྟོན་མི་འདུག་དེ་དུས། ནང་ལོགས་ལ་མི་མང་པོ་དཔེ་འཛུལ་འདུག་ད་ནི། ང་ཚོ་ད་ཡ་ནང་ལོགས་ལ་འཛུལ་མེད་ཡ། ཉིན་ལ་ད་ཕྱི་ལོགས་ནས། ད་ནི། ཕྱི་ལོགས་ནས་དེ་བྱས་ནས། ད་བསྡད་འོ་ལེ་ད་ནི། སྐྱེ་དམན་ཚོ་ཡིན་ལ་ད་ཕྱི་ལོགས་ལ་བསྡད་ན་ནི་ང་ཚོ་ཧ་གོ་མ་རེད། ཡོད་མེད་ཡོད་མེད་ཧ་གོ་མ་རེད་ལབ་ནས་ནི། ག་རེ། ནང་ལོགས་ལ་འགྲོ་ན་མ་ཤེས་ཡག་པོ་མ་རེད་ནི་སླེབས་ད་སླེབས་མ་སླེབས་ཧ་མ་གོ་ན་ནི་སྡུག་ཅག་རུ་བརྩི་གི་རེད་འདྲ་ལབ་ཟེར་ད་ར། ནང་ལོགས་ལ་འགྲོ་ཡི། ནང་ལོགས་ལ་འགྲོ་ད་ནང་ལོགས་ལ་འགྲོ་ན་གཅིག་འཐམ་ནི་ངུས་ད་སྙིང་རྗེ། གཅིག་ངུས་གཅིག་ངུས་ར་ནི། ཨ་ནི། ད་ཁོང་ཨ་འདྲ་འཐམ་ནས་ངུ་དུས་ཙམ་ནས་ནི་ཁ་ལོ། ད་སོ་སོ་ཡི་ངུ་ཤོག་ད་ཁོང་ཚོ་ངུ་དུས་ཙམ་ནས་ད། ཨ་འདྲ་ངུ། ཨ་ནི་ཁོ་རང་ཚོ་མཐོང་བ་ད་ཁོ་རང་ཚོ་ཨ་འདྲ་ངུ་སྟངས་མཐོང་བ་ད་ཨ་འདྲ་བྱས་ནས་ནི། ང་རང་ཡི་ད་ཏིས། པཱ་ལགས་ཨ་མ་ལགས་འགྲོ་འདྲ་དྲན་རུ་བྱས་ཨ་འདྲ་ཡ། འོང་དེ་འདྲ་འགྲོ་དྲན་ནས་ད་ང་གཅིག་ཨ་འདྲ་འགྲོ་འདྲ། ཨ་ནི། ཁ་ལོ། དབུགས་གང་ཡང་གང་ཡང་འགྲོ་བྱེད་སྟངས་འདྲ་སོང་ངུ་དུས་ཙམ་ནི། ཨ་ནི། ཨ་འདྲ་རུ་བྱེད་ད་ཡང་། ཨ་ནི། འོང་དེ་བྱེད་དུས་ཙམ་པྲེ་ཤར་དེ་ཚང་མ་གྲོགས་ལ་འདི་བྱེད་ས་ར་ཡང་། པྲེ་ཤར་གྲོགས་ལ་ཁ་ལོ་གཅིག་བྱེད་ས་རེད་གྲོགས་ལ། ད། ད་ཨོ། ཕ་གི་ལ་ཆུ་ཚོད་ག་ཚོད་རེད། ཆུ་ཚོད་1་དང་ཕྱེད་ཀ་ཙམ་འགོར་སོང་ར་ཕ་གི་ལ། ད་ནང་ལོགས་ལ་རེད་ད། ནང་ལོགས་ཁོ་རང་ལ་ཆུ་ཚོད་1་དང་ཕྱེད་ཀ་ཙམ་འགོར་སོང་། ཨ་ནི་འདི་ཐོན་ཏེ་ཡང་མི་ཕ་ད། མོ་རང་མཉམ་དུ་ཏིས་སྐད་ཆ་རུ་བཤད། ཨ་ནི་ཟུར་ལ་བསྡད་ད་ང་ཚོ་ད། ཟུར་ལ་བསྡད་ད་ང་རང་གཅིག་པོ་ཐོན་ན་ནི་ཡག་པོ་མི་འདུག་ཨ་ནི་ཟུར་ལ་བསྡད་བསྡད་ད་ང་ཚོ་མཉམ་དུ། ད་སྐྱེ་དམན་གཞན་པ་ངོ་ཤེས་པ་ཡོད་ར། ང་ཚོ་མཉམ་དུ་བསྡད་ད་ཨ་ནི་ཡང་ཁོ་རང་ཚོ་གི་འདི་ད། རི་ལེ་ཊིབ་སི་ཚོ་ཡོད་ར། སྤུན་ཀྱག་ཚོ་ལི་ད། སྤུན་ཀྱག་ཚོ་སླེབས་ཨ་ནི། ད་བ་རི་བ་རི་སྤུན་ཀྱག་ཚོ་སླེབས་ཙམ་ནི། ཨ་ནི་གཅིག་སྐད་རྒྱག་ནས་ངུ་ད་ཁོ་ཚོ་ད། ག་དུས་སྤུན་ཀྱག་སླེབས་ན་ཨ་ནི་གཅིག་སྐད་རྒྱག་ནས་ངུ་ཙམ་ད། ཁོ་ཚོ་ག་དུས་ངུས་ནས་ང་རང་ངུ་ཤེས་ཤག་ང་རང་འདྲ་ཟེར་ནས་ཨ་འདྲ་རུ་ཞིག་ངུ་ཤོག་ཟེར་ར་ཡང་། ཨ་ནི་ཡང་གི་ཨ་ནི་གྲོད་ཁོག་ལ་ཨ་ནི་པྲེ་ཤར་རོ་བྱེད་ཅིག་ཟུག་རྒྱག་མཁན་རོ་བྱེད་ད། ནང་ལོགས་ནས་ཅིག་འཁྲུག་བསྡད་ཡོད་ས་ར་ཡང་ཅིག་གང་ཤེས། ཨ་ནི་ད། གཟུགས་པོ་ཏིས་ང་རང་ལ་ཏིས་ཅིག་ཆགས་སོང་ཡ། བདེ་བོ་མེད་རོ་ཅིག་ད་ཟུག་རྒྱག་མཁན་རོ་རེ་ཅིག་འདུག་ར་སྙིང་ནས་ད། ད་ང་སྐྱེ་དམན་ཚོ་ལན་འདི་ར་ང་ཐོག་ཏིས་ཟུག་རྒྱག་འདུག་ལན་འདི་ར། ད། ཨ་ནི་ཨ་ཅག་ཅིག་ད་ཕྱི་ལོགས་ལ་འགྲོ་ང་གཉིས་ཕྱི་ལོགས་ལ་བསྡད་འོ་ལ་ཟེར་ར། ང་གཉིས་ཕྱི་ལོགས་ལ་བསྡད་དེ། ང་ཕྱི་ལོགས་ལ་བསྡད་ཨ་ནི། ཁོ་རང་ཚོ་ཕུང་པོ་མ་འཁྱེར་བར་དུ་ཨ་ནི་ང་ཚོ་བསྡད་ཡིན་ར། ཨ་ནི་ཕུང་པོ་ག་ཚོད། ཆུ་ཚོད། ད་ཀྲོ་ཀྲོ་ཆུ་ཚོད་2་དང་ཕྱེད་ཀ་འགོར་སོང་ཕ་གི་ལ། ཨ་ནི། ཕ་གི་ཆུ་ཚོད་2་དང་ཕྱེད་ཀ་འགོར། ཨ་ནི་ནང་ལ་ཡོང་ནས་ཨ་ནི་གཟུགས་པོ་བཀྲུ་ར། ད་ཨ་ནི་ཡོད་ར་གཟུགས་པོ་བཀྲུ་ཡོད་ར་ཨ་ནི་ད་ཕུང་པོ་གི་རྩ་ལ་འགྲོ་ན་ཨ་ནི། གཟུགས་པོ་བཀྲུ་ཡོད་ར་ད་ནང་སོ་སོ་ནང་ལ་འཛུལ་བ་ད་ཨ་ནི་ལམ་སང་ནང་ལ་ག་བ་ག་ས་འཛུལ་ཡོད་མ་ར། རུམ་ནང་ལོགས་ལ་ག་བ་ག་ས་འཛུལ་ཡོད་མ་རེད། ཤར་རྒྱག་ཡ་བཱ་ཐ་རུམ་ནང་ལ། ཤར་རྒྱག་བཱ་ཐ་རུམ་ནང་ལ་འཛུལ་བ་རེད། འདྲེ་ག་བ་ག་ས་ཡོད་མ་རེད། ཨ་ནི་འདྲེ་གལ་སྲིད་ཁང་པ་ནང་ལོགས་ལ་འཛུལ། རུམ་ནང་ལོགས་ལ་སོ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 ་རུམ་ནང་ལོགས་ལ་ད་འཛུལ་ན། ཨ་ནི་རྒྱ་གར་ཚོ་ལབ་ཡ་བརྗོད་ར། ཡག་པོ་མ་རེད་འདི་ལབ་ཡ་ད། འོ་དེ་ནི་ད་ཀི་ཅན་ད་འགྲོ་ཡ་ག་རེ་ཡོད་མ་ར། ཨ་ནི་ལམ་སང་གཟུགས་པོ་བཀྲུས་ཨ་འདྲ་བྱེད་ར། ད་ཕ་ནི་ལས་ཨ་ནི་ཆུ་གྲང་མོ་ལམ་སང་ཆུ་གྲང་མོ་ན་ང་འདི་བྱེད་ར་ད། ཕ་ནི་ལས་ཨ་ནི་གི་ཟར་དེ་ཆུ་དེ་དྲན་པ་བརྗེད། ཨ་ནི་གཟུགས་པོ་བཀྲུས་འདི་ལམ་སང་། ཨ་ནི་འདི་གཟུགས་པོ་བཀྲུས་ནས་ཆུ་ཚོད་ད་མ་ཐོན་ཆུ་ཚོད་ཕྱེད་ཀ་ནས་ཨ་ནི། གྲོད་པ་དཔེ་མང་པོ་ཟུག་རྒྱག་ཟེར་ག་ཅིག་ལབ་ན་ད་ཁ་ལོ། ཕ་གི་ནས་ཟུག་རྒྱག་རྒྱག་སླེབས་ཡོད་ར། ལམ་སང་ཆུ་གྲང་མོ་ནང་ལ་གཟུགས་པོ་བཀྲུས། ཨ་ནི་དེ་ཟུག་རྒྱག་རོགས་བྱས་ཟེར་ར། ཉིན་གུང་ངེད་ཀྱི་ད་རེ་སི་ཊི་རོགས་བྱེད་ཡིན་ཁྱེད་ང་ལས་ཀ་བྱེད་མེད་ལབ་ཞིག་ལབ་ཡིན། ད་དེ་རིང་ང་ལས་ཀ་བྱེད་མེད་ད་ང་ཤ་ཤུ་ཤེས་ལབ་ཞིག་ལབ་ཡིན་ད་ར། ཨ་ན་ད་ཆུ་ཚོད་5་5་བར་འགྲོ་ཞིག་ལ། ཀ་སི་ཊ་མར་ཅིག་སླེབས་ཟེར་ར། ངའི་ཁང་པ་ལ་འདྲ་རིགས་ཡོད་ཟེར་ར། ཡང་ཁ་ཅིག་ལ་འདི་ངའི་ཚོང་ཁང་དུ་ཤ་ཊར་རྒྱག་ཡོད་ར། ཨ་ནི་མར་འདྲ་རིགས་སླེབས་ཟེར། ཨ་ནི་ཀུ་ཅུ་ཀུ་ཅུ་དོག་ལོ་ཙི་ཙི་རྩེད་མོ་ཞིག་ཟ་ཟ། ང་སང་ཉིན། སང་ཉིན་རང་ང་ག་རེ་མར་འགྲོ་ཡ་ཡིན། ཀུ་ཅི་ག་རེ་ཡིག་ཚད་རུ་ཞིག་བཏང་ཡིན་ལ་ཟེར་ར། ང་དེར་འགྲོ་ཡོད་ས། ཀུ་ཅི་ཀུ་ཅི་རྩེད་མོ་རུ་ཞིག་བཏང་སང་ཉིན་ཞོགས་ཀས་རང་འགོ་རུ་འགྲོ་ཞིག་ལ་ཟེར་ར། ཞོ་ཡོད་ཆུ་ཚོད་8་པ་ལ་ང་ལེན་ག་ཡོང་གི་ལ་ཟེར། ངས་ལ་ད་ང་རྩེད་མོ་ཐུབ་ས་མ་རེད། ད་དེ་རིང་ང་སྟབས་བདེ་མི་འདུག་ལ་ཡིན་ད་ར། གཟུགས་པོ་ཐང་པོ་མི་འདུག་ལ་ཡིན་ད། ང་རྩེད་མོ་ཐུབ་ས་མ་རེད་ལ་ཡིན་ད། ཨ་ནི་མོ་རང་གིས་ག་ལ་འོ་ལ་ན། ང་ཀུ་ཅི་ཀུ་ཅི་ང་ཁྱེད་རང་ཚོ་དོག་ལོ་རྩེད་ཀྱི་ཡོད་རེད། ལམ་སང་རྩེད་ནས་འགྲིག་གི་རེད་འདི་ལ་ནས་ནི། ང་འོ་དེ་བྱས་ནས་ང་བྷས་ལེན་ལམ་སང་ཡོང་ཡིན་འདི་ལ་ཟེར་ར། ཀུ་ཅི་ཀུ་ཅི་རྩེད་མོ་རུ་ཞིག་ད་རྩེད་མོ་རུ་ཞིག་ད་ར་འདི་ལ་སོང་། ཨ་ནི་ང་དེ་ཐག་རིང་པོ་ནས་ཡོང་ཡིན་འདི་ལ་ཟེར། ཐག་རིང་པོ་ད་འདི་ད་ཁ་ལོ་ཡིན་འདི་ད་ཡོད་མ་ར། ད་འདི་ཡང་ང་ཚོ་ཁ་ནས་ར་རོ་འདི་ཡ་འོ་དེ་འདི་ལས་ཤི་ར། ཨ་ནི་ད་ང་མེད་ལབ་ནས་མ་འགྲིག་འོང་ལབ་ནས་ད་ང་ར་དེ་གཟུགས་པོ་ཐང་པོ་མི་ར། ད་ང་ཁྱེད་བྱེད་མི་འདུག་ད་ནི་ད་ཉིད་འོང་ལབ་ཤེས་ཡིན་ད་ད་ཁྱེད་མི་འདུག་ད་ཉིད་ཙམ་གླེང་ཤེས་ཡིན་ར་ཡང་ད་མི་ར་སྙིང་རྗེ་ཅིག་ཡོད་ར། ཐག་རིང་པོ་ནས་ད་རྩེད་གི་རེད་བསམ་ནས་ཅིག་ཨེགས་པེག་ཊི་བྱས་ནས་ཡོང་ར་ཡང་ང་ལ། ད་གཉིས་ལེན་ཤེས་ཡ་ག་ཅི་ན་ད་ང་ཚོའི་ཨིན་ཊར་རུ་ཞིག་ར། གཅིག་ལ་འགྲོ་ན་ཨ་ནི་ལས་ཀ་མ་འགྲུབ་རུ་བྱས་ན་ཨ་ནི་སོ་སོ་ད་ཁ་ཆོག་རེད་བསམ་འདོད་བྱས། ང་དེ་འདྲ་བསམ་གི་རེད་བསམ་སོང་ད་ངས་མ་ ཨ་ནི་ད་འདྲ། འོ་འདི་བཙེམ་ནས་བསྡད་ཡོད། ཨ་ནི་བསམ་པ་ཨ་ནི། བཙེམ་ངེ་བཙེམ་ངེ་ལ་བར་ལ་ཨ་ནི་སྐད་ཆ་ཞིག་བཤད་འོ་བསམ་ས། འདི་བཤད་བསྡད་ཡོད། འདི་བཤད་ནས་ད་བར་ལ་ཨ་ནི་བི་ལོག་དེ། ཁ་ལོ། བརྙན་ཐུང་དེ་བཟོས། བརྙན་ཐུང་འདྲ་ཅིག་ཁ་ལོ། ཁྱེད་རང་ཚོ་མཉམ་དུ་སྐད་ཆ་ཞིག་བཤད་འོ་བསམ་ས། འོ་འདི་བཤད། ཨ་ནི། ད་གཉིས་པ་དེ་ལ་ག་རེ་ལབ་ན་ད། དང་པོ་ཉིད་ཀྱི། ད་ངའི་བུ་མོ་བོད་སྐད་སྦྱང་བའི་རེ་འདྲེ། ད་ལ་ཡི་ར་འོ་འདི་ནང་ལོགས་ལ། ད་བོད་པ་མང་ཆེ་མང་ཆེ་ལ་ལ་ནི་ད་གསུམ་བཞི་ཅིག་ང་ལ་མེ་སེ་ཇི་ནང་ལ་ལམ་སང་ལམ་སང་མེ་སེ་ཇི་བཏང་ཡོད་ཀྱང་། ཁྱེད་རང་བོད་ཡིག་སྦྱང་ཡོད་ན་ཨ་ནི། ངས་བསླབ་དགོས། ཨ་ནི་ཁྱེད་རང་གཞས་བུ་མོ་ལ་གཞས་བསླབ་པས་ན་ངས་བསླབ་དགོས། ཨེ་འདྲ་རུ་བྲིས་འདུག་ར་མེ་སེ་ཇི་ནང་ལོགས་ལ། འོ་ཙི་ཐུགས་རྗེ་གནང་ཟེར་ར། འོ་འདི་བྱས། ནི་ལམ་སང་། ད་འདི་ངའི་འདོད་ལ་ཡང་ང་ཨེ་འདྲ། ད་སོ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 ་གཅིག་པུ་རང་ཡང་ཁྱེད་ཚུགས་གང་ལ་འདི། ཧ་ལོ། སོ་སོའི་སེམས་པ་གི་ག་རེ་བསམ་གྱི་ཡོད་མེད་དེ་འོ་འདི་ཤེར་བྱེད་མེད་ན་ང་རང་ནང་ལོགས་ལ་ད་ག་རེ་བྱེད་དགོས་རེད་ག་རེ་བྱེད་དགོས་རེད་ཨེ་འདྲ་སོང་མཚམས་མཚམས་བསམ་འདུག་ད་ཡང་ད་ཨེ་འདྲ་ད་ལམ་སང་སོ་སོའི་བསམ་རྒྱུ་དེ་ལམ་སང་འདི་ནང་ལོགས་ལ་ལ་བཤད་ན་ལམ་སང་ལན་རུ་ཞེ་དྲག་འདུག་ད་ནི་འོ་ཚེ་ནི་དེ་དང་ང་སེམས་པ་དཔེ་སྐྱིད་རུ་བྱུང་ཟེར། ད་མི་ཤིན་གྱི་སྐད་རོ་ཅིག་ཟིན་པོ་རོ་ཞིག་བྱུང་ཡོད་ན་ཨ་ནི་དགོངས་དག་ཟེར། ད་དེ་རིང་ད་རང་བརྙན་ཐུང་འདི་ད་རང་མཚམས་བཞག་ཡིན་ར། ཨ་ནི་ག་ཅི་ལབ་ན་ད་ང་རང་འོ་འདི་གི་ཚུར་དེ་བཙེམ་ཚར་སོང་། ཚུར་བཙེམ་ཚར་ཡིན་འདི་འདྲ་རོ་ཞུ་ར། འདི་བྱས། ད་ང་ནང་ལོག་འགྲོ་ཡིན་ར། ཨ་ནི་སང་ཉིན་མཇལ་ཡོང་། བརྙན་ཐུང་འདི་རྣ་བར་འགྲོ་ཡིན་ན་ཨ་ནི་ལའིཀ་ཤེར་ཀོ་མེན་སབ་སི་ཀ་རའིབ་ག་རེ་གནང་ཡིན་ན་གནང་རོགས་གནང་། ཐུགས་རྗེ་གནང་།